ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཨན་དཱས་མགྲོན་ཁང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གསར་འགོད་ལྷན་ཚོགས་སྟེང་དབུ་བཞུགས་མཛད་འདུག། གསར་འགོད་ལྷན་ཚོགས་དེའི་སྐབས་བོད་སྐད་ཀྱི་གསར་འགྱུར་བརྒྱུད་ལམ་སྟེ་འདི་ག་ཨ་རིའི་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་བཅས་ལ་བོད་སྐད་ཐོག་བཀའ་ལན་གནང་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲིར་༧གོང་ས་མཆོག་གིས་བཀའ་ལན་འདི་ལྟར་གནང་འདུག། དཔེར་ན་ང་རང་སྐྱེས་སའི་མདོ་སྨད་ས་ཁུལ་ཆ་བཞག་ན་དགའ་ལྡན་ཕོ་བྲང་བརྒྱུད་དགོས་རེད་ཁྱོན་ནས་ཡོད་མ་རེད། ཨ་ནི་ཁམས་ལ་ཆ་བཞག་ན་རྒྱ་སྡེ་བོད་སྡེ་གཉིས་ཕྱེ་བྱས་དེ་འདྲ་བྱུང་བ་རེད། ད་ང་ཚོ་བཙན་བྱོལ་ལ་སླེབས་ནས་མེ་ས་མ་རི་འབྱོར་ནས་བཟུང་བ་ཅིག་ང་ཚོ་བོད་རིགས་ཚང་མ་ལོ་ཨ་ནི་ཊི་བེ་ཊན་ཟེར་ཡག་གི་ཡི་གེ་འདིའི་འོག་ལ་ང་ཚོ་ཚང་མ་ལོ་གཅིག་གྱུར་ཞིག་བསྡད་བྱས། ད་ཆིག་སྒྲིལ་གྱི་ད་གདན་ས་ཚོའི་ནང་ལོགས་ལ་ཆོལ་ཁའི་དབྱེ་བ་མེད་པ་གཅིག་སྒྲིལ་གྱི་བོད་ཀྱི་མིག་ལྟོས་རུ་དེ་ཡག་ཐག་ཆོད་ཡོད་རེད། ༸གོང་ས་མཆོག་གིས་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་གནས་དགོས་རྒྱུ་གལ་ཆེན་ཆགས་ཀྱི་ཡོད་ཅེས་བཀའ་གནང་འདུག། འོ་ད་ཅིག་དངོས་གནས་དྲང་གནས་ཀྱི་ད་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ང་ཚོ་བོད་ལ་བཙུགས་བཞག་པ་དེ་ང་ཚོ་བོད་འབངས་ཚོ་ཡི་དངོས་གནས་བསོད་ནམས་ཆེན་པོ་རེད་ལ། དུས་ད་ལྟ་བར་དུ་བདག་པོ་རྒྱབ་བྱས་རེད། སླད་ཀྱང་འཛམ་བུ་གླིང་འདིའི་སྒང་ལ་ཇི་སྲིད་སངས་རྒྱས་ཀྱི་བསྟན་པ་གནས་དགོས་ན། བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པའི་ཤེས་ཡོན་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སཱི་ལར་ནིང་ཞེས་པ་ཆོས་ལུགས་དང་མ་འདྲེས་པའི་བཟང་སྤྱོད་སློབ་གསོའི་ལས་གཞིའི་སྐོར་ལ་༸གོང་ས་མཆོག་གིས་འགྲེལ་བཤད་མཛད་འདུག། དམིགས་བསལ་ད་ཅིག་གི་ཆོས་ལུགས་གཞི་ལ་བཞག་བཞག་པ་གང་མིན་པ་བྱས། ད་དེ་ང་ཚོ་བོད་པ་ད་ཚང་མ་ལོ་ད་ནང་པ་ཡིན་ཡིན་པ་རེད། བྱས་ཙང་ག་ཟུར་དུ་ཅིག་ནང་ཆོས་དང་མ་འདྲེས་པ་ཟེར་བཟོ་འདྲ་བོད་པ་ལ་དགོས་ཡ་མེད་པའི་བཟོ་ཞིག་རེད། ད་ཆོས་ལ་དད་པ་མེད་མཁན་ཚོ་གཙོ་བོར་གྱུར་པའི་ཨེ་ནི་ཅིག་གི་མི་རིགས་ཚོ་ལ་ཡ་ཨེ་ནི་སྤྱི་དང་ཨེ་ནི་རིགས་གཅིག་གི་བྱམས་པ་དང་བརྩེ་བ་བཟོད་པ་དང་ཟེར་ལབ་པ་ཡིན་ན་དེ་ཆོས་སྐད་ཆ་རེད་ཟེར་བཟོ་ཅིག་ཡོང་བསྡད་ཀྱི་འདུག་ག། ད་དེ་ནོར་འཁྲུལ་རེད། སློབ་གསོའི་ལས་གཞི་དེའི་ཆེད་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གྲྭར་གཙོ་བོ་ཏཱ་ལའི་བླ་མའི་ཐེབས་རྩ་དང་རྒྱ་གར་གྱི་ཝཱ་ཎ་ཐེབས་རྩ་གཉིས་ཀྱིས་དཔལ་འབྱོར་རོགས་རམ་གནང་པ་མ་ཟད། ༸གོང་ས་མཆོག་གིས་ཐུགས་དགོངས་ལམ་སྟོན་གནང་པ་བཞིན། ཧ་ལམ་འཛམ་གླིང་ཡོངས་ཁྱབ་ཀྱི་དེང་དུས་ཤེས་ཡོན་སློབ་གསོའི་སྒྲོམ་གཞིའི་ནང་མིའི་ལྷན་སྐྱེས་ཀྱི་བཟང་སྤྱོད་འཕེལ་སྟངས་ལ་དོ་སྣང་མེད་པའམ། སྟོང་ཆ་ཆེན་པོ་ཞིག་སྐོང་ཐུབ་པ་ཡིད་ཆེས་གནང་གི་ཡོད་པ་དང་། ལས་གཞི་དེའི་ཆེད་ལོ་ངོ་བཅུ་ཕྲག་གཉིས་ལྷག་གི་རིང་གཙུག་ལག་སློབ་གྲྭ་དང་མཉམ་ལས་མཛད་འདུག།